བཀྲ་ཤིས་བདེ་ལེགས། ད་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྗོད་གཞི་དེ་ད་ག་རེའི་སྒང་བཤད་དགོས་དྲན་སོང་ན་ད་ར། དེ་ཤག་ད་སྤྱི་ཚོགས་དྲ་རྒྱ་སྒང་ཡིན་པ་ཡིན་ནའི་རེད། ད་འདྲ་མ་ནི་ཡོད་ར། ངོ་དེབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ཡུ་ཊུབ་དེ་བ་ཡིན་པ་ཡིན་ནའི་རེད། ད་རྙོག་དྲ་མང་པོ་ཞིག་ག་རེ་བཤད་ལབ་ཡིན་ནའི་རེད་ད་ར། མ་མ་བོའི་དང་མ་མ་གར་ལབ་ཤག་ཨ་མའི་བུ། ཨ་མའི་བུ་མོ། ད་འདི་ཨ་མའི་བུ་རེད། ཨ་མ་ག་རེ་མྱངས་པ་ཡིན་ནའི་འདི་ངའི་བུ་གིས་ད་ང་ལ་ཡ་སྐྱབས་རྗེ་བྱས་ནས་ཆོག་མི་དགོས་རེད། འདི་ཨ་མའི་བུ་མོ་རེད། ཨ་མས་ལས་ཀ་ག་རེ་བྱེད་ཀྱི་ཡོད་ན་རེད། གང་ལྟར་བུ་མོས་རྒྱབ་སྐྱོར་སྤྲད་ཀྱི་རེད། བུ་མོས་ལྟ་རྟོག་བྱེད་ཀྱི་རེད། མ་རེད། ད་ལྟའི་ཆ་ལ་ནི་བུ་མོས་ཨ་མ་ལ་སེམས་གསོ་བཏང་ཐུབ་ཀྱི་རེད། རྗེས་མ་ཨ་མ་རྒན་འཁོགས་ཆགས་པ་ཡིན་ན་རེད་ད་ར། བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཨ་མ་ལ་ནི་ཞབས་ཕྱི་ཞུ་གི་རེད། གང་ལྟར་བཀའ་དྲིན་རྗེས་དྲན་བྱེད་ཀྱི་རེད། དྲིན་ལན་གསོ་གི་རེད། ད་དེ་ངའི་བུ་ཡིན། དེ་ངའི་བུ་མོ་ཡིན། ད་དེ་འདྲའི་ཕར་ཚུར་བརྗེ་པོ་བྱེད་ཡ་ད་འདི་ཚོ་ཡག་པོ་རེད་པས་ལབ་ན། ཧང་སང་ཡག་པོ་རེད་བ། ཨ་མའི་བུ་ལ་བརྗེ་པོ་བྱེད། བུ་མོའི་ཨ་མ་ལ་བརྗེ་པོ་བྱེད། ཡ་མ་འགྲོ་ཡ་དེ་ཁྱིམ་ཚང་གཅིག་ནང་ལོགས་ལ་ཡང་དགོས་ཡ་རེད་པས་ཟེར་ན་ཧང་སང་ཡང་དགོས་ཡ་རེད་ད། ད་ནི་འདི་གི་དེ་དོན་དག་དེ་ཡག་པོ་གོ་བ་ལེན་མ་ཤེས་རེད། འདི་ཁྱད་མཚར་པོ་ཞེ་པོ་འདུག་ད། དམིགས་བསལ་གྱི་ད་མ་མ་བོའི་རེད། མ་མ་གར་ལ་རེད་ལབ་ཤག་ད། ཡིན་པ་བྱས། ད་འདི་ནས་སྤྱི་ཚོགས་ནང་མར་འགྲོ་དུས་ཙམ་པ་ད་ག་ལེ་ག་ལེ་མ་མ་བོའི་ཡིན་ན་རེད། མ་མ་གར་ཡིན་ན་རེད། ད་ཨ་མའི་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ད་སྤྱི་ཚོགས་དངོས་ནང་འགྲོ་དུས་ཙམ་པ་ད་སློབ་གྲྭ་འགྲོ་ཞིག་འགྲོ་བ་བྱས་དང་པོ་རེད་བ། དེ་ནས་མཐོ་སློབ་དམིགས་བསལ་གྱི་མང་ཆེ་ཞིག་ད་དགའ་བོ་བྱེད་ཡ་དེ་ད། སྔོན་མ་ཡིན་ན་ནི་མཐོ་སློབ་ནས་འགོ་བཙུགས་དགོས་ར། ད་དེང་སང་དུས་ཚོད་ལ་ཡིན་ན་ད་ཕལ་ཆེར་ཞིག་རྦད་ཁོ་ར། དུས་ཚོད་ལ་འགྱུར་བ་འགྲོ། མིའི་བསམ་བློ་ལ་འགྱུར་བ་འགྲོ་བྱས་ཏེ་ད་སློབ་གྲྭ་ཁོ་ར་ནས་རྦད་ཁོ་ར། དགའ་པོ་བྱེད་ཅིག་བྱེད་ཡ་དེ་འགོ་བཙུགས་ཡོད་ཟེར། ད་སྔོན་མ་ཡོད་ཡ་ཡོད་རེད་པས་ལབ་ན་ཡོད་ཡ་ཡོད་རེད། ད་ཡིན་ནའི་རྦད་ད་ཉུང་ཉུང་ཞེ་པོ་རེད། ད་གྲངས་ཀ་རྒྱག་ཡ་ཡོད་རེད་ད། གཅིག་གིས་གཅིག་ལ་དགའ་བོ་བྱས་ཤག་གཅིག་གིས་གཅིག་ལ་ཡང་ནི་ཅིག་དགའ་བོ་ཡི་གེ་བཏང་ཤག་ཡང་མིན་ན་བུ་མོ་དེས་བུ་དེ་ལ་སྙན་པོ་བསྐུར་ཤག་བུ་དེས་བུ་མོ་དེ་ལ་སྙན་པོ་བསྐུར་ཤག་ལབ་པ་ཡིན་ན་རེད་ད། ད་ཧ་ལམ་ཧ་ལམ་ད་སློབ་གྲྭ་ནང་ལ་ཕྲུ་གུ་1000་2000་ག་ཚོད་ཡོད་པ་ཡིན་ནའི་ལམ་སང་ཧ་གོ་འགྲོ་གི་རེད་ད། ད་དེང་སང་དུས་ཚོད་ཡིན་པ་ཡིན་ན་ད་ཁ་པར་དང་འདྲ་མ་འདྲ་མང་པོ་བྱེད་དུས་ཙམ་པ། ད་དུས་ཚོད་དེ་རྦད་ཁོ་ར། ད་ཤུགས་ཆེར་ཕྱིན་རྗེས་ད་ཞེ་པོ་ཞེ་པོ་འདྲ་ཧང་སང་དགོས་ཡ་འདྲ་ད་གལ་ཚིག་མི་འདུག་ད་ཡིན་ནའི་འདི་ནས་ད་མཐོ་སློབ་སླེབས་རོ། མཐོ་སློབ་ལ་ད་དགའ་པོ་བྱ་ཡ་འགྲོ་དང་འདི་འདྲས་ཡོད་རེད། ད་སློབ་གྲྭ་ལ་ཆ་ཡོད་ནས་ཡོད་རེད། ད་ཡིན་ནའི་འདི་རྦད་ཁོ་ར་ཧང་སང་གི་རྦད་གཏིང་ཟབ་པོ་ཞེ་པོ་ད་བྱས། ད་འདི་ནས་མི་ཚེ་སྐྱེལ་སྤུ་གུ་ཆགས་ཆང་ས་རྒྱབ་འགྲོ་ཡ་འདྲ་ཡང་ཁག་པོ་ཞེ་པོ་རེད་ད། སློབ་གྲྭ་ནས་དགའ་བོ་ཡིན་རྒྱུ། མཐོ་སློབ་ནས་དགའ་བོ་ཆགས་རྒྱུ་དེ་རྦད་ཁོ་ར་མི་ཚེ་མཉམ་དུ་སྐྱེལ་བསྡད་ཤག་ལབ་ཡ་བརྗོད་ར། དེ་ཡང་མ། མཛུབ་གུའི་སྒང་ལ་ད་གྲངས་ཀ་བརྒྱབ་ནས་ཡང་རྒྱག་ཡ་ཡོད་རྒྱུ། ད་དེ་འདྲ་གི་གནས་སྟངས་མང་པོ་ཆགས་ཡོད་ར། ད་དེ་ནས་སྤྱི་ཚོགས་དངོས་ནང་མར་སླེབས་ཡོད་ར་ད། སྤྱི་ཚོགས་དངོས་ནང་ད་སླེབས་དུས་ཙམ་པ་ད་ག་རེ་བྱེད་དགོས་ལ་སོ་སོ་སོ་ལས་ཀ་བྱེད་ད། སོ་སོ་སོ་པེ་ཤ་བསགས། སོ་སོའི་ཡོང་འབབ་ལ་དཔག་པའི་ད་མི་ཚེ་སྐྱེལ་གྱི་རེད་བ། ད་ཁ་ཤས་ལ་ཡག་པོ་སྐྱེལ་ཡོད་རེད། ཁ་ཤས་ལ་ཡག་པོ་སྐྱེལ་ཡོད་མ་རེད་ད། ད་ཁ་ཤས་འགྲིག་འགྲིག་བྱས་འགྲོ་གི་ཡོད་རེད། ཁ་ཤས་རྦད་ཁོ་ར་འགྲིག་པའི་སྒང་ལ་ཐོས་པ་སྐྱེལ་ཡོད་རེད་ད། ད་དེ་འདྲའི་སྐབས་སུ་ཡང་དེ་ལ་དཔག་པའི་ད། ད་དགའ་བོ་ཆགས་ཀྱི་འདུག་ད་དེ་དགའ་བོ་དེ་ཆགས་དུས་ཙམ་པ་ད་རྦད་དེ་གཏིང་ཟབ་རུ་ཟབ་རུ་འགྲོ་གི་ཡོད་རེད་ད། ད་དེའི་ནང་ཟབ་རུ་ཟབ་རུ་འགྲོ་དུས་ཙམ་པ་ད་མ་མ་བོའི་ཡིན་ན་རེད། ཨ་ནི་དམིགས་བསལ་གྱི་ད་མ་མ་གར་ཡིན་ན་རེད། ག་རེ་ཡིན་པ་ཡིན་ནའི་རེད་ད་རོ། ད་ཉི་མ་རྟག་པར་སྦྱར་དེ་ནས་འགྲིག་གི་རེད་ལབ་ན་རོ། ཕ་མ་དང་འདི་ཚོ་ལ་འགྲིག་ཡ་འགྲིག་གི་རེད་ད། སོ་སོའི་ཕ་མ་ལ་ཞབས་ཕྱི་ཞུ་གི་ཡིན། ཅིག་ནང་མི་ལ་ཞབས་ཕྱི་ཞུ་གི་ཡིན་ལབ་ན་ཡག་པོ་རེད་ད། ད་སྤྱི་ཚོགས་དངོས་དང་འགྲོ་དགོས་དུས་སོ་སོའི་འགྲམ་ལ་ཡོད་པའི་རོགས་པ་ད་འདྲ་བོ་འདྲ་བོ་ཡོད་ར། ལོ་ཚད་འདྲ་བོ་འདྲ་བོ་ཚང་མ་ཕར་ཚུར་དགའ་བོ་བྱེད། ཆང་ས་རྒྱབ་ས་ཆང་ས་རྒྱབ། སྤུ་གུ་སྟོན་ས་ལ་སྟོན་འགྲོ་གི་རེད་ད། ད་མ་མ་བོའི་དང་མ་མ་གར་གཉིས་ཆ་གི་ད་ལབ་ཀྱི་རེད་ད། ད་མ་ད་ང་ཡ་ཅིག་ཁྱོ་ག་ཞིག་འཚོལ་དགོས་འདུག་ཡང་མིན་ན་ང་ཡི་སྐྱེ་དམན་ཞིག་འཚོལ་དགོས་འདུག་ད་དེ་གཉིས་གཉིས་འགྲོ་གི་རེད་ད། ད་ད་ལྟ་བར་དུ་ངེད་ཀྱི་བསམ་བློ་བཏང་སྟངས་ཀྱི་མིན་ད། ད་ངེད་ཀྱི་ད་ཉི་མ་ང་ར་ད་མི་སོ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 ་ག་ཞིག་འདི་ཡོད་ར། ད་བུ་མོ་གདམ་དགོས་ན་རེད། བུ་གདམ་དགོས་ན་རེད། ངས་བུ་མོ་གཅིག་གདམ་དུས་ཙམ་པ་ངས་འདུག་ལྟ་གི་ཡོད་ར། མང་ཆེ་ཞིག་ད་ང་ཚོ་འདྲ་བོ་ཞིག་ན་ད་མང་པོ་ཞིག་ད་སོ་སོ་ཕ་མ་ཁ་བྲལ་བོད་ལ་བསྡད་དུས་ཙམ་པ་འགྲམ་ལ་ཞེ་དྲག་མེད་བསྡད་དུས་ཙམ་པ། ད་དེ་བ་ཕ་མ་མཉམ་དུ་ཡོད་རྒྱུ་གཅིག་འཐེན་འདུག་རྒྱུ་དེ་ཚོ་མཉམ་དུ་ད་མཐོང་དུས་ཙམ་པ་ཨོ་ད་བུ་མོ་དེ་གི་ཕ་མ་ལ་དཔེ་ཡག་པོ་བྱེད་ཀྱི་འདུག་བསམ་ཡས་ཡོད། བུ་དེ་དངོས་གནས་ཕ་ ཕ་མ་ལ་དཔེ་ཡག་པོ་བྱེད་ཀྱི་འདུག་ད། སེམས་པ་ནང་ལོགས་ཨོ་ད་དེ་འདྲའི་བུ་མོ་ཞིག་རག་སོང་ན། དེ་འདྲའི་བུ་ཞིག་རག་སོང་ན། ཨ་ནི་དངོས་གནས་ད་སོ་སོ་ལ་ནས་བྱམས་པོ་བྱེད་ཀྱི་རེད། ཨ་ནི་ཕར་ཅིག་བྱེད་དགོས་བསམ་དོ་ཡིན་ནའི་སེམས་པ་གཏིང་ནས་བྱེད་ཐུབ་ཀྱི་རེད། གང་ལྟར་ཅིག་ད་དགའ་བོ་འདྲ་བོ་ཆགས་མི་ཚེ་སྐྱེལ་སོང་ན་ཨ་ནི་ཁེ་ཕན་ལེན་ཡ་མ་ར་ཕར་ཚུར་རོགས་པ་བྱེད། བསམ་སྟངས་ད་ད་ལྟ་ང་རང་སྐྱིད་པོ་ཡོད་ན་སྐྱིད་པོ་དེ་ཡར་ལྡབ་གཉིས་ཚག་གསུམ་ཚག་བཞི་ཚག་དེ་འདྲས་ཆགས་ཡ་གང་སྐད་ཅིག་བསམ་བློ་བཏང་དགོས་ར། ད་མ་མ་བོའི་ཡིན་ན་རེད། མ་མ་གར་ལ་ཡིན་ད་འདི་བུ་ལ་ཡིན་ནའི་དཀའ་ངལ་རེད་ཤག་ར། བུ་མོ་ལ་ཡིན་ནའི་དཀའ་ངལ་རེད་ཤག་ད་འདི། འདི་དཀའ་ངལ་འདི་ག་རེ་ཤག་ལབ་ཡིན་ན་ད་ར། མ་མ་བོའི་ཡིན་ད་མ་མ་གར་ཡིན་པའི་འདི་གི་དཀའ་ངལ་འདི་མ་རེད་ད། དཀའ་ངལ་འདི་ག་རེ་ཤག་ལབ་ཡིན་ན་ད་འདི་ནས་ད་ཁོ་ཡང་མིན་ན་ཨ་མ་ལ་ཞབས་ཕྱི་ཞུ་གི་ཡོད་མ་ཡིན་ན་ད་ར། ཁོ་རང་ཨ་མ་ལ་ཞབས་ཕྱི་ཞུ་ནི་བསྡད་རེད་བ་མ་རེད། ཡང་མིན་ན་མོ་རང་ཨ་མ་ལ་ཞབས་ཕྱི་ཞུ་གི་ཡིན་ནང་མི་ལ་ཅིག་བྱེད་ཀྱི་ཡིན་ལབ་ད་ག་རང་བསྡད་བསྡད་ན་འགྲིག་གི་ད། ད་དེ་ནས་ཁོ་གཉིས་ཆ་གི་ག་ཅིག་ལབ་ན་དགའ་བོ་རེ་རེ་འཚོལ་གི་ད། ད་དགའ་བོ་རེ་རེ་འཚོལ་དུས་ཙམ་པ། ད་རྙོག་དྲ་དེ་ག་རེ་ཤག་ལབ་ཡིན་ན་ད་ར། ད་ནམ་རྒྱུན་ཕ་མ་ལ་བྱམས་སྐྱོང་ཞེ་པོ་བྱེད་ཀྱི་འདུག་ད་དགའ་བོ་ལ་བྱེད་ཀྱི་རེད་པས་ལབ་ཡ་བརྗོད་ར་ད། ད་དེ་བེད་ཁོ་ར་འདིར་ཞིག་ག་རེ་ཟ། ད་བྱེད་མཁན་ཡོད་སྲིད། ད་ཕ་མ་ལ་བྱམས་སྐྱོང་བྱེད་པ་ནང་བཞིན་སོ་སོའི་ཁྱོ་ག་ལ་བརྩེ་བ་སྤྲད་མཁན། སོ་སོའི་སྐྱེ་དམན་ལ་བརྩེ་བ་སྤྲད་མཁན་ད་ཡིན་ནའི་འདི་དཔེ་ཁག་པོ་རེད་ཤག་གང་ལྟར་འདི་གཉིས་ཡིན་ཚར་སོང་ན་དཔེ་ཁག་པོ་རེད་ཤག་མང་ཆེ་དེ་ག་པར་འགྲོ་གི་འདུག་ལབ་ཡིན་ན་ད་དགའ་པོ་བྱེད། ཡང་མེད་ན་ཨ་ནི་བེད་ཁོ་ར་ལོ་གཉིས་གསུམ་བཞི་ད་ཕ་ཕྱོགས་བུ་མོ་དེ་ལ་ཡིན་ནའི་ཁོས་བཤད་ཨོ་ཀེ་ངའི་ཨ་མ་ལབ་འོ་ང་གཉིས་དེ་མཉམ་བསྡད་འོ་བསྡད་འོ་བསྡད་འོ། ཡ་བུ་དེ་ཡིན་ནའི་ལབ་ཡོང་ངའི་ཨ་མ་ལ་འདྲ་ལབ་འོ་ལབ་ད་སྐྱེ་མཚམས་དེ་ལ་ག་རེ་བྱེད་ཀྱི་འདུག་ལབ་ན་ད་ར། ཁོ་རང་གཉིས་མང་ཆེ་ཅིག་གནས་སྟངས་དེ་འདྲའི་འོག་ལ་ཁ་བྲལ་གྱི་འདུག་ཁ་བྲལ་རོགས་ནི་ད་རྡོག་རྡོག་ཁོ་རང་ཨ་མ་ཡིན་ན་ཨ་མ། ད་བུ་མོ་ཡིན་ན་ཨ་མ་བུ་ཡིན་ན་སོ་སོའི་ཨ་མ་ཚ་ད་ཕར་འགྲོ་ཤག་གི་འདུག་ར། ད་གྱོང་དེ་སུ་རག་འདུག་ལ་ད་དངོས་གནས་བི་གའི་མི་གཞན་པ་བྱོས་ར་ད་འདི་གི་ཅིག་བྱེད་མཁན་བྱོས་ར་ཁོ་བི་གའི་དཀྱིལ་མ་ལ་མྱངས་འདུག་ད། ཁོ་རང་གཉིས་ད་འགྲིག་ཚར་ད་ར། ད་དངོས་གནས་བྱས་ན་གཉེན་ནས་བྱེད་ཡ་ཡོད་མ་ར་ག་ཆེན་བྱེད་དགོས་ར་ད། ཡང་མིན་ན་ག་རེ་ཞིག་ལབ་ན་གནས་སྟངས་གཅིག་ཡོད་ད་དེ་འདྲ་ཡིན་ན་འགྲིག་གི་འདུག་ད་ད་ཨ་མ་དེ་གིས་ནས་བསླབ་བྱ་རྒྱབ་དགོས་ར། ང་ཚོ་སྔོན་མ་ནང་མི་དེ་ཚོ་ཕ་མ་དེ་ཚོ་བསླབ་བྱ་འདྲ་རྒྱག་གི་ད། ཁྱོད་རང་ཨ་མ་ལ་བྱེད་པ་ནང་བཞིན། སོ་སོའི་སྐྱེ་དམན་ལ་བྱེད་ཤོག་མ་རེད་སོ་སོའི་ཁྱོ་ག་ལ་བྱེད་ཤོག་བསླབ་བྱ་འདྲ་རྒྱག་གི་ད་ད་ཕ་ཕྱོགས་དེ་བསླབ་བྱ་ག་རེ་རྒྱག་གི་ཡོད་ག་རེ་མེད་ཨ་མ་ད་ཁ་ཤས་ཆང་ས་རྒྱབ། འདྲ་བྱེད་ཀྱི་ད་ངས་མང་པོ་མཐོང་སོང་ར་དེ་ལས་རོགས་ད་ཁ་ཅིག་ལབ་ན་ཁྱོ་ག་ད་འབྲེལ་བ་ཁོ་རང་མི་འདུག་ད། ནང་མི་རང་ལ་ཅིག་བྱེད་བསྡད་ཡོད། སྐྱེ་དམན་ཡིན་ནའི་ད་ག་རང་རེད་ཤག་ཡང་ཁྱོ་ག་ཁ་ཤས་འདི་ཡང་འདི་ཡིན་མོད་ན་ཡང་སོ་སོའི་སྐྱེ་དམན་ལ་ཡག་པོ་བྱེད་མ་བྱེད་བྱེད་ཚང་མ་ཨ་མ་ལ་རྐྱང་རྐྱང་བྱེད་བསྡད་ཡོད་མེད། ད་རྡོག་རྡོག་ཏག་ཏག་དཀྱིལ་མ་ལ་ཅིག་བྱེད་ཐུབ་ན་ཡག་པོ་འདུག་ར་འདི་མེད་ན། ད་མི་ཁ་ཤས་འདུག་ཨ། ཁོ་རང་ད་ག་རང་ཡིན་ལབ་ནས་ཐག་གཅོད་ཀྱི་འདུག་ང་རང་ཨ་མ་རང་མཉམ་དུ་རང་རོགས་པ་བྱེད་བསྡད་ཀྱི་ཡིན་ཡང་མིན་ནང་མི་རང་རོགས་པ་བྱེད་བསྡད་ཀྱི་ཡིན་ལབ་སོང་ན་འགྲིག་གི་འདུག་ད་ག་ཅིག་ལབ་ན་གཉིས་ཆ་ཡོང་ཡ་རེད་མི་འདུག་གང་ལྟར་ཁྱེད་རང་ཕྱོགས་ཕ་ཕྱོགས་འདི་ལ་མང་འགྲོ་དུས་ཙམ་པ་མི་གཞན་པ་དེ་ལ་དོན་མེད་དགོས་མེད་ག་ཅིག་མྱངས་བཅུག་གི་ཡོད། འདི་དཔེ་སྡུག་ཅག་འདུག་ད་འདི་དཔེ་སྡུག་ཅག་རེད་ཤག་འདི་དཔེ་བྱེད་སྟངས་སྡུག་ཅག་རེད་ཤག་ཡ། འདི་ངས་ཡག་པོ་མཐོང་གི་མི་འདུག་དངོས་གནས་བུ་མོ་ཡིན་ནའི་མང་པོ་ཅིག་མྱང་གི་འདུག་ར་འདིའི་དོན་དག་ལ་མི་འདུག་བུ་ཡིན་ནའི་དཔེ་མང་པོ་མྱོང་གི་ད་འདི་གཉིས་ཆ་ཕར་ཚུར་མྱང་ཡ་རེད་ཤག་ད་ཡང་མེད་ན་ཡོད་ཨ། ཕྲུ་གུ་སོ་སོའི་ནོར་འཁྲུལ་རེད་ཤག་ཡང་མེད་ན་ཕ་མ་ནོར་འཁྲུལ་རེད་ཤག་ད་འདི་དངོས་གནས་ཁོ་ར། གཙང་མ་ཅིག་བཟོས་ན་མ་ཤེས། དེ་མ་མ་བོའི་ཅིག་ཅིག་ཅིག་ལབ་ནས་ད་དེ་དཔེ་ཁག་པོ་རེད་ཤག་ད་དེང་སང་ད་སྤྱི་ཚོགས་དྲ་རྒྱའི་སྒང་ལ་ད་བུ་མོ་མང་ང་ཞིག་ཐོན་ཡོང་གི་འདུག་ར། ད་དེ་བུ་ཐོན་མཁན་དེ་དེ་ཉུང་ཉུང་རེད་ཤག་ར། དེ་འདྲ་ཅིག་བཤད་ནས་ད་མང་ཆེ་ག་རེ་ཤག་ལབ་ན་དེང་སང་བུ་མོ་ཚོས་ད་ང་དགའ་བོ་བྱེད་ཡིན། ཨ་ནི་ཁོ་མ་མ་བོའི་རེད་ཤག་ཨ་ནི་ངས་ཁོ་ལ་བརྩེ་བ་སྤྲད་ཡིན། ད་ལོ་བཞི་ལྔ་འདྲ་དཔེ་མང་པོ་སྤྲད་ཡིན། ད་ལགས་ཁོས་ང་གཡུགས་སོང་། ཁོས་ང་ལ་འདི་འདྲ་བྱས་སོང་། ད་ང་གཉིས་བར་དུ་སྤུ་གུ་ཡོད་མ་ཤེས་གཞན་པ་ད་ཁ་ཁ་ཆགས་དགོས་བསམ་སོང་། ཨ་ནི་སོ་སོ་སོ་ལ་བརྩེ་བ་སྤྲད་རོགས་བྱེད། སོ་སོ་སོ་གཅེས་སྐྱོང་སྤྲད་རོགས་བྱེད། སོ་སོ་སོ་བདག་སྐྱོང་བྱེད་རོགས་བྱེད། ཨ་འདྲ་ཁོ་རང་ཁོ་རང་སྤྲད་ཀྱི་འདུག་ཨ་ནི་འདི་གང་འདི་རེད་མང་ཆེ་ཞིག་དེའི་རིགས་འདི་ག་རེ་ཤག་ལབ་ཡིན་ན་ད་ར་དོ་སྟ་དེ་བསམ་པ། ཕལ་ཆེར་བུད་མེད་ཡིན་ན་ད་བུ་མོ་མང་ཆེ། ད་ལྟ་མ་མ་བོའི་གི་གཡུག་སྐྱོག་གི་རིགས་ཅིག་ཡོད་རེད་བ། འདི་མང་ཆེ་སྤྱི་ཚོགས་ནང་ལོགས་ལས་ཀ་ཕལ་ཆེར་ཡག་པོ་བྱེད་མཁན་འདྲ་བོ་རེད་ཤག་ཕ་གཟུགས་དང་རྣམ་པ་དང་ག་བ་ལྟ་ནས་ཅིག་གྱོང་མེད་སྐྱོག་སོ་སོ་སོ་རང་མགོ་རང་ཐོན་བྱེད་དེ་ངས་དེ་འདྲས་རེད་ཤག་དེ་འདྲས་ཅིག་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་བྱས་ཉི་མ་རྟག་པར་རེད་སོ་སོ་བདག་སྐྱོང་བྱེད་དགོས་འདུག་སོ་སོ་སོ་ལ་དགའ་པོ་བྱེད་དགོས་འདུག་མི་གཞན་པ་ལ་བྱེད་ནས་ཆོ་མི་འདུག་ལབ་ནས་ཡག་པོ་དེ་རེད། ད་ཡིན་ནའི་གཞི་བཞག་ས་དེ་ག་རེ་བཞག་གི་འདུག་ལབ་ན་རེད་བ། བུ་ལས་དེ་ཡག་པོ་མི་འདུག་ལབ་ཡོད། བུ་ཚང་མ་ཨེ་འདྲས་ད་མ་རེད་བ། ད་བུ་མོ་ཚང་མ་ཨེ་འདྲས་མ་རེད་བ། ད་འདི་ཕྱོགས་གཉིས་ཆ་རེད་ཤག་ར། བུ་ཡིན་ནའི་འདི་ནས་མར་དོན་གོ་བ་མ་རེད། མ་གཞི་ངས་ཁ་ཤས་ཧ་གོ་གི་ཡོད་ཡ། ཁོང་ཚོ་ཡང་ག་རེ་དོན་དག་མྱངས་བསྡད་ཡོད་རེད། མ་མ་གརལ་དོན་དག་མྱངས་བསྡད་ཡོད་ད། ཆང་ས་རྒྱབ་ས་དེ་ཁོ་ལ་རྒྱབ། རོགས་པ་བྱེད། དངོས་གནས་བྱས་ན་ཁོ་རང་གཉིས་ཁྱིམ་ཚང་ཡར་བཙུགས། དེ་ནས་ནང་མི་ལ་བྱེད། ཕར་ཚུར་ཕྱོགས་གཉིས་ཆ་ཆ་སྙོམས་པོ་བྱེད་དགོས་ར། འདི་མ་བྱས་བྱས་ཕྱོགས་གཅིག་རང་ལ་བྱས་བྱས་མྱངས་བསྡད་མཁན་དཔེ་མང་པོ། འདི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་རེད་ཤག་ད་འདི་འདྲའི་རིགས་འདི་ཡ་བསམ་བློ་ཕལ་ཆེར་ད་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་བཏང་དགོས་འདུག་ད་ཡང་མེད་ན་ཆང་ས་ཁོ་རང་མ་རྒྱབ། དེ་འགྲིག་ད་མ་རེད། བྱས་ཚར་བའི་ཞོར་ལ་ད་གང་ལྟར་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལོ་ལ་བསམ་བློ་བཏང་དགོས་འདུག་སོ་སོའི་ནང་མི་ལ་བསམ་བློ་བཏང་བ་ནང་བཞིན། སོ་སོའི་ཁྱོ་ག་ནང་མི་ལ་བསམ་བློ་བཏང་དགོས་འདུག་ཨ་ནི་སོ་སོའི་ག་རེ་ཟ། སྐྱེ་དམན་ལ་བསམ་བློ་བཏང་བ་ནང་བཞིན་སོ་སོའི་ཨ་མ་ནང་མི་འདི་ལ་བསམ་བློ་བཏང་དགོས། ད་གང་ལྟར་འདི་ཕྱོགས་གཉིས་ཆ་ཆ་སྙོམས་པོ་ཞིག་མ་བྱས་པ་ཡིན་ན་རེད་བ། མཐའ་མ་འདི་ག་རེ་ཤག་ལབ་ན། བདེ་བ་མཐོང་རྒྱུ་མེད་པའི་ནི་བད་ཁོ་ར་ཐམས་ཅད་སྡུག་བསྔལ་འགྱུར་བྱེད། ཕྱོགས་གཉིས་ཆ་སྐྱིད་པོ་མ་ཆགས། འཆམ་པོ་ཡོད་རྒྱུ་དེ་འཆམ་པོ་མེད་རྒྱུ་ཆགས། ཨ་ནི་ག་ལེ་ག་ལེ་དགྲ་ཆགས། དེ་ཚ་ནི་སྤྱི་ཚོགས་དྲ་རྒྱ་བད་ཁོ་ར་ན་ག་རེ་བྱེད་ཤེས་འདུག་བསམ་ཚུལ། མི་ཚང་མ་སྤྱི་ཚོགས་དྲ་རྒྱ་ནང་ལ་དོན་ཡ་ལ་ད་ཞེ་དྲག་ཐེ་ཚོམ་ཐེ་ཚོམ་བྱེད་ཀྱི་མི་འདུག་ད་ག་ཐུག་ག་ཐུག་སུ་སེམས་པ་ན་ག་རེ་ཡོད་རྒྱུ་ག་ཐུག་ཤེས་ཀྱི་འདུག་དེ་འདི་བྱས་ན་ཡག་པོ་འདུག་ཡ། དེ་འདྲའི་དོན་དག་ལ་ད་འཕྲོ་བརླག་འགྲོ་རྒྱུ་དཔེ་མང་པོ་མཐོང་མྱོང་ར་ང་། འོ་དེ། དེ་གཅིག་ཁྱད་མཚར་པོ་འགྲོ་ཞིག་ཐག་སྤྱིར་བཏང་ད་འདྲ་གི་ཇུས་གཏོགས་གང་མེད་ད། མ་རེད་ད་སྤྱིར་བཏང་གི་ཆ་ནས་སྐད་ཆ་བཤད་ཡོད་ར། འདི་ཚོ་ད་བསམ་བློ་བཏང་གལ་ཆེན་པོ་རེད། མ་རེད། འདི་ཡིན་དུས་ཙམ་པ་ད་ཤུགས་རྒྱབ་ཞུ་ཁོ་རེད། འོ་ད་ཤུགས་རྒྱབ་ཞུ་ཕོ་གསར་ཚོ་ད། ཤུགས་རྒྱབ་ཞུ་མོ་གསར་ཚོ་ད། གཙོ་བོ་གང་ལྟར་མི་གཅིག་མཉམ་དུ་བསྡད་ཚར་བའི་ཞོར་ལ་ད་ང་རང་བསམ་བློ་བཏང་ཡོད་ན་ང་གཅིག་པུ་དེ་ནས་སྐྱིད་པོ་འདུག་ར། ད་གལ་སྲིད་ངས་མི་གཞན་པ་ཞིག་འཚོལ་གི་མཉམ་དུ་མི་ཚེ་སྐྱེལ་གྱི་ཡིན་ལབ་ཡིན་ན་ར་ད་ར། ང་སྐྱིད་པོ་དེ་ཉིས་བརྩེགས་དགོས་ད། སྐྱིད་པོ་ཉིས་བརྩེགས་མེད་པའི་སྡུག་པོ་སུམ་བརྩེགས་ཡིན་པ་ཡིན་ན་ར་ད་ར། ཨ་ནི་ད་ཕར་ཕྱོགས་དེ་ག་རེ་ཡིན་ནའི་ཡིན། ད་ནམ་མཁའི་ལྷ་མོ་ཡིན་ནའི་ཡིན། རྒྱལ་པོའི་སྲས་ཡིན་ནའི་ཡིན། ད་ང་འབྲེལ་བ་མི་འདུག་འོ་ལགས་སོ། ད་གི།